ངས་ངོ་ཤེས་པ་མང་པོ་ཞིག་ཆོས་པ་མ་རེད། ཁོ་རང་ཚོ་ཡོངས་གྲགས་ཟེར་གྱི་རེད། ང་ནང་པ་མིན། ཡིན་ནའི་ནང་པའི་སེམས་ཁམས་རིག་པའི་སྐོར་ནས་ཅིག་བཤད་བཞག་དེ་ད་ཡིད་ཆེས་ཡོད། རྒྱུ་མཚན་འདུག་ཟེར་ནས་མང་པོ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ནང་ལོགས་ལ་ཡ་དེ་འདྲས་ཀྱི་མི་གཅིག་ལ་ཕན་ཐོགས་བྱེད་ཐུབ་ཡ་གཅིག་དང་ཁོར་ཡུག་ཐོག་ལ་ཡིན་ནའི་རེད། གང་ལྟར་འཛམ་བུ་གླིང་སྤྱི་ཡོངས་ཁོ་ར་དངོས་གནས་ཅིག་ཞི་བདེ་ཡོང་བསྡད་ཡ། ཅིག་བྱམས་བརྩེ་ལྡན་པའི་འཛམ་གླིང་ཅིག་ཡོང་ཐུབ་ཡག་གི་ཆ་རྐྱེན་ཅིག་སངས་རྒྱས་པའི་གཞུང་ནང་ལ་ཡོད་བསྡད་པ་ཅིག་ད་འདི་གི་དེ་ཚོ་ལོགས་སུ་ཕྱུང་བྱས་ཆོས་དང་མ་འབྲེལ། ད་དེ་ང་སེམས་ཁམས་རིག་པ་དང་དེ་ཚོ་གྲས་དེ་ཚན་རིག་རང་ཆགས་བསྡད་ཡོད་རེད། གཞི་དངོས་པོའི་གནས་ཚུལ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚན་རིག་པ་རེད། ནང་པ་སངས་རྒྱས་པའི་ལྟ་གྲུབ་བམ་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ནི། ཆོས་རྣམས་ཀྱི་གནས་ལུགས་སྒྲུབ་བྱེད་རིགས་པའི་ལམ་ནས་གཏན་ལ་ཕབ་པ་དེ་ཡིན་ཞིང་། འདི་ནི་རིག་གསར་ཚན་རིག་པས་ཀྱང་གཞི་དངོས་པོའི་གནས་ལུགས་ཀྱི་གྲུབ་དོན་བཙལ་ལུགས་དང་གཅིག་མཚུངས་ཡིན་པར་བརྟེན། ནང་སེམས་ཀྱི་གནས་ལུགས་འགྲེལ་བཤད་ཧ་ཅང་ཕྱུག་པོ་ཡོད་པའི་ཤར་ཕྱོགས་ནང་པའི་དཔལ་ཡོན་དང་། དངོས་གཙོ་སྨྲ་བ་དེང་དུས་ཚན་རིག་གཉིས་ཕན་ཚུན་དཔུང་པ་མཉམ་གཤིབ་ཀྱིས་འགྲོ་ཐུབ་པའི་ཆ་རྐྱེན་གཙོ་བོ་དེ་ཆགས་པ་མ་ཟད། དཔལ་ཡོན་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་འཇིག་རྟེན་གྱི་སྣོད་ཁོར་ཡུག་དང་བཅུད་སེམས་ཅན་གཉིས་ཀར་ཕན་བདེ་བསྒྲུབ་རྒྱུར་མཉམ་སྤུངས་ཀྱི་ནུས་པ་བསྐྲུན་པའི་འབྱུང་རྩ་ཡང་དེར་ཐུག་གི་ཡོད་པ་རེད། ནང་པ་དང་ཚན་རིག་པའི་དབར་འབྲེལ་བ་ཆེ་ཤོས་དང་ཕན་ཚུན་བློ་སྐྱེད་བླངས་པའི་གཞི་ཡུལ་གཙོ་བོ་ནི། སེམས་ཁམས་དང་དབང་རྩའི་གནས་ལུགས་ཐོག་ཡིན་ཅིང་། དེ་ཡང་ནང་པའི་གཞུང་ལུགས་སྤྱི་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱི་གཞུང་ལུགས་ནང་སེམས་ཁམས་ཀྱི་རྣམ་ཤེས་དང་མ་རིག་པས་ཀུན་ནས་བསླངས་པའི་ཆགས་སྡང་ཉོན་མོངས་ཅན་གྱི་བློ་དེ་དག་མེད་པ་བཟོ་ཐབས། བྱམས་པ་དང་བརྩེ་བ་སོགས་སེམས་ཀྱི་བཟང་པོའི་ཡོན་ཏན་དེ་དག་འཕེལ་རྒྱས་གཏོང་བའི་བློ་སྦྱོང་གི་རྣམ་བཤད་ཧ་ལས་པའི་རྒྱས་པོ་ཡོད་ལ། ཡང་ནུབ་ཕྱོགས་ཚན་རིག་པའི་གཞུང་ལུགས་ནང་ཀླད་ཁམས་སྤྱི་དང་ཀླད་རྩའི་བྱེད་ལས་ཀྱི་རྣམ་བཤད་ཧ་ལས་པའི་ཞིབ་ཚགས་པོ་དང་ཕྱུག་པོ་ཡོད་པ་རེད། འོན་ཀྱང་ལོ་ངོ་40་ཙམ་གྱི་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པར་འབྲེལ་བ་གནང་རྒྱུའི་མཛད་འཕྲིན་དེ་མ་བསྐྱངས་ཀྱི་བར་དཔལ་ཡོན་དེ་གཉིས་བར་དེ་ཙམ་གྱི་འབྲེལ་བ་བྱུང་མེད་ལ། ནུབ་ཕྱོགས་ཚན་རིག་པ་ཚོས་བློ་སྦྱོང་བའི་ཐབས་ལམ་ལ་བརྟེན་ནས་ཀླད་པའི་གཤིས་ཀར་འགྱུར་བ་འགྲོ་རྒྱུ་ཡོད་པ་ཡང་ངོས་ལེན་བྱེད་ཀྱི་མེད་པ་རེད། The collaboration of His Holiness with the Mind and Life Institute, which he has helped to create, you know, with Western scientists, has been ༸གོང་ས་ཏཱ་ལའི་བླ་མ་མཆོག་གིས་ནུབ་ཕྱོགས་ཚན་རིག་པ་དང་ལྷན་དུ་ལོ་ངོ་བཅུ་ཕྲག་འགའ་ཤས་གོང་བགྲོ་གླེང་དང་བསམ་ཚུལ་བརྗེ་ལེན་གྱི་མཛད་འཕྲིན་དེ་མ་སྐྱོང་སྔོན། དེང་སྐབས་ནུབ་ཕྱོགས་ཚན་རིག་པའི་སྤྱི་ཚོགས་ཁྲོད་ཉམས་ཞིབ་བྱ་ཡུལ་སྒོམ་སྒྲུབ་དབང་རྩའི་ཚན་རིག་གམ་སྒོམ་སྒྲུབ་ཚན་རིག་པ་ཟེར་བ་དེ་བྱུང་མེད་པ་ཞིག་རེད། འོན་ཀྱང་ད་ཆ་ཚད་ཐུབ་འཕེར་བའི་ཚན་རིག་པ་སྟོང་ཕྲག་མང་པོས་སྙིང་རྗེའི་གནས་ལུགས་ཐོག་ཞིབ་འཇུག་དང་གྲུབ་དོན་གྱི་སྙན་ཐོ་འདོན་སྤེལ་བྱེད་བཞིན་ཡོད། ངོས་རང་ལོ་ན་ཆུང་དུས་སྐབས་ཚན་རིག་པའི་སྤྱི་ཚོགས་ཀྱི་གནད་དོན་འདི་དག་ཚན་རིག་པའི་ཞུ་ཡུལ་དུ་ཡང་ངོས་འཛིན་བྱེད་ཀྱི་མེད་པ་རེད། ཏཱ་ནི་ཡ་སིང་གར་ལགས་ནི་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ཀླད་ཁམས་དབང་རྩའི་ཚན་རིག་པ་དང་། འཇར་མ་ནི་ལིས་པིག་གྲོང་ཁྱེར་ནང་ཡོད་པའི་དབང་ཤེས་དང་ཀླད་རྩའི་ཚན་རིག་བསྟི་གནས་ཁང་ཞིག་གི་འགན་འཛིན་ཡིན་ཞིང་། སྒོམ་སྒྲུབ་ཚན་རིག་པའི་ཁྲོད་འཛམ་གླིང་ནང་གུས་བརྩི་དང་ཆེ་མཐོང་ཆེན་པོ་ཞུ་ཡུལ་གྱི་ཚན་རིག་པ་གྲགས་ཅན་ཞིག་ཀྱང་ཡིན་པ་རེད། ཚན་རིག་པ་མཁས་པ་པའི་ངོས་ནས་སྙན་གྲགས་ཡོད་པ། འཛམ་བུ་གླིང་ལ་སྐད་གྲགས་ཡོད་པ་དེ་འདྲའི་མང་པོ་ཐུག་གི་ཡོད་རེད། ད་འདུག་ཐུག་དུས་ཙང་ནས། ནང་སེམས་ཁམས་རིག་པའི་སྐོར་སྐད་བཤད་དུས་ཙང་ནས། ཞེ་དྲག་གི་ཤེས་ཚད་དམའ་པོ་རེད་ཤག་ཁག་ཡོད་མ་རེད། ཚན་རིག་པ་ཨ་འདྲ་པོ་ཚོ་ཚན་རིག་ཡར་རྒྱས་འགྲོ་ཡ་དེ་གཙོ་བོ་གཟུགས་ཅན་གྱི་དངོས་པོའི་སྒང་ལ་ཡ་གཙོ་བོ་དམིགས་བྱས་ཉམས་ཞིབ་བྱས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེས་འཇུག་པ་རྣམས་ལ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་པ་ལྟར། བཅོམ་ལྡན་འདས་ཀྱི་རྗེས་འཇུག་པ་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་ཆོས་རྣམས་ཀྱི་གཞི་དངོས་པོའི་གནས་ལུགས་རིགས་པ་དང་རྒྱུ་མཚན་གྱི་ལམ་ནས་གཏན་ལ་ཕབ་པ་ཙམ་མིན་པར། སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་པའི་སེམས་འདུལ་ཐབས་ཀྱང་རྒྱུ་མཚན་དང་དཔྱད་པའི་སྒོ་ནས་གཏན་ལ་ཕབ་པར་མཛད་ཡོད། ནུབ་ཕྱོགས་ཚན་རིག་པས་དངངས་སྐྲག་དང་འཇིགས་སྣང་། ཞུམ་པའི་ཚོར་བ་སོགས་མངོན་འགྱུར་སྐབས། ཀླད་པའི་རྩ་ཕུང་གི་བྱེད་ལས་ལ་འགྱུར་བ་ཇི་ལྟར་ཐེབས་མིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐོག་མར་དགོངས་ཚུལ་བརྗེ་ལེན་གྱི་རིམ་པ་མ་བྱུང་གོང་ནས་ཡོད་ཀྱང་། བྱམས་པ་དང་སྙིང་རྗེ། བརྩེ་བ་སོགས་བཟང་ཕྱོགས་ཀྱི་བློ་དེ་དག་གིས་ཀླད་རྩའི་བྱེད་ལས་ལ་འགྱུར་ལྡོག་ཇི་ལྟར་འགྲོ་མིན་ཐད་ཞིབ་འཇུག་ཧ་ལམ་མེད་པ་ལྟ་བུ་ཡིན་འདུག་སློབ་དཔོན་རི་ཅར་ཌེ་ཝིད་སན་ལགས་ནི་ཨ་མི་རི་ཀའི་ཝིས་ཀོན་སིན་གཙུག་ལག་སློབ་གཉེར་ཁང་གི་དབང་རྩའི་ཚན་རིག་སྡེ་ཚན་གྱི་སེམས་ཁམས་འཕྲོད་བསྟེན་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་ཞིག་ཡིན་ལ། འཛམ་གླིང་ནང་གྲགས་ཆེ་ཤོས་ཀྱི་དབང་རྩའི་ཚན་རིག་པ་ཞིག་ཀྱང་ཡིན་པ་རེད། ཁོང་གི་ཞིབ་འཇུག་ཁང་གིས་སྒོམ་གྱི་ཉམས་ལེན་གྱི་ཐོག་ནས་དབང་རྩའི་ངོ་བོར་འགྱུར་ལྡོག་འགྲོ་སྟངས་ཐོག་ཞིབ་འཇུག་གི་ལས་གཞི་རྒྱ་ཆེར་སྤེལ་བཞིན་ཡོད་ཅིང་། ཁོང་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་1992་ལོར་སེམས་དང་སྲོག་སྟེ་ནང་པ་དང་ཚན་རིག་པའི་དབར་གྱི་བགྲོ་གླེང་གི་ཚོགས་འདུ་ཞིག་གི་སྐབས་ཐོག་མར་མཇལ་འཕྲད་བྱུང་ཡོད་པ་རེད། In 1992, there was no scientific research on compassion. Zero. ཕྱི་ལོ་1992་ལོར་སྙིང་རྗེའི་སྐོར་ཚན་རིག་གི་ཞིབ་འཇུག་རྩ་བ་ནས་མེད་ལ། གོ་ཡག་ཙམ་ཡང་མེད་པ་ཞིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་དང་པོའི་མཇལ་འཕྲད་དེ་རང་སྐབས་ང་ལ་ཐད་ཀར་གདོང་ལེན་གྱི་གཞེན་སྐུལ་དང་སྦྲགས། ཁྱེད་རང་ཚོས་དངངས་སྐྲག་དང་ཞུམ་པའི་སེམས། འཇིགས་སྣང་སོགས་ལ་ཞིབ་འཇུག་བྱེད་པའི་ཐབས་ལམ་དེ་ག་རང་ཁ་བསྒྱུར་གྱིས་ སྙིང་རྗེ་དང་བྱམས་པ་ལ་སོགས་པ་ཞིབ་འཇུག་མི་བྱེད་པའི་རྒྱུ་མཚན་ཇི་ཡིན་བཀའ་འདྲི་གནང་བྱུང་། འོན་ཀྱང་སྐབས་དེར་ང་ཚོར་བཀའ་ལན་གསལ་པོ་ཕུལ་རྒྱུའི་གནས་སྟངས་མེད་པ་རེད། ཡིན་ནའི་དགོངས་འཆར་དེ་ཧ་ལས་པའི་དོན་སྙིང་ལྡན་པ་ཞིག་ཆགས་ཏེ། ང་ཚོས་རྩལ་དུ་བཏོན་ནས་སེམས་ཀྱི་བཟང་པོའི་ཡོན་ཏན་ཁག་ལ་ཞིབ་འཇུག་བྱ་རྒྱུའི་ལས་གཞི་འགོ་བཙུགས་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནང་པ་དང་ཚན་རིག་པའི་དབར་གྱི་བགྲོ་གླེང་གི་ལས་གཞི་དེ་སྲ་བརྟན་ཡོང་ཐབས་དང་། འཆར་གཞི་ལྡན་པའི་འཇིག་རྟེན་ལ་ཕན་པ་སྒྲུབ་པའི་ལས་དོན་སྤེལ་རྒྱུའི་སླད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ད་ལྟ་ཡོངས་སུ་གྲགས་པ་སེམས་དང་སྲོག་ཞིབ་འཇུག་ལྟེ་གནས་ཁང་ངམ། The Mind and Life Institute ཞེས་པ་དེ་1987ལོར་གསར་འཛུགས་ཞུས་པ་ཞིག་ཡིན་པ་རེད། སློབ་དཔོན་རི་ཆར་ཌེ་ཝིད་སན་ལགས་ཕྱི་ལོ་1992ལོ་ནས་བཟུང་ཚོགས་པ་དེའི་ཚོགས་མིར་གྱུར་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འདྲིས་ཧ་ཅང་ཆེན་པོ་ཅན་ཞིག་ཏུ་གྱུར་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་བགྲོ་གླེང་གི་རིམ་པ་དེ་དག་མ་བྱུང་སྔོན། ནུབ་ཕྱོགས་ཚན་རིག་པ་ཚོས། ཀླད་པའི་གཤིས་ཀར་འགྱུར་བ་འགྲོ་རྒྱུ་ཡོད་པར་ངོས་འཛིན་བྱེད་ཀྱི་མེད། འོན་ཀྱང་ནང་པའི་གཞུང་ལུགས་ནང་བསམ་བློར་བསྒྱུར་བཅོས་གཏོང་ཐུབ་རྒྱུ་མ་ཟད། བློ་སྦྱོང་གི་ཉམས་ལེན་ཐོག་ནས་བློ་ཡི་ལྷན་སྐྱེས་ཀྱི་ཡོན་ཏན་ཡོངས་སུ་མངོན་པར་གསལ་བ་བྱེད་ཐུབ་རྒྱུ་ཡིན་པ་གསུངས་ཡོད་པ་རེད། ཚན་རིག་པ་ཚོས་ད་དུང་ཡང་སེམས་ཞེས་པ་ནང་པའི་གཞུང་ནས་གསུངས་པ་ཇི་བཞིན་དུ་ངོས་ལེན་བྱེད་ཀྱི་མེད། འོན་ཀྱང་བྱམས་པ་དང་སྙིང་རྗེ་ལ་སོགས་པར་གོམས་པར་བྱས་པ་བརྒྱུད། ཀླད་རྩའི་རང་གཤིས་ལ་འགྱུར་ལྡོག་འགྲོ་གི་ཡོད་པ་ཞིབ་འཇུག་གི་ལམ་ནས་ར་འཕྲོད་བྱུང་ཡོད་ལ། ད་ཆ་སྒོམ་སྒྲུབ་ཚན་རིག་གི་རྣམ་གྲངས་ཀྱི་ཁོངས་སུ་བྱམས་པ་དང་སྙིང་རྗེ། གཞན་ཕན། གོ་ལའི་འགན་འཁུར་སོགས་བཅུག་ནས་དེ་དག་ལ་གོམས་པའི་ཉམས་ལེན་ཐོག་ནས་ཀླད་རྩར་བཟང་ཕྱོགས་ཀྱི་ཕན་འབྲས་ཇི་བྱུང་གི་ཐད་རྒྱ་ཆེ་ལ་གཏིང་ཟབ་པའི་ཞིབ་འཇུག་གི་ལས་དོན་གཉེར་བཞིན་ཡོད་པ་རེད། Compassion can be cultivated, and that when compassion is cultivated, the brain actually changes. སྙིང་རྗེ་ནི་སྐྱེད་སྲིང་ཐུབ་པ་ཞིག་ཡིན་པ་ར་འཕྲོད་བྱུང་བ་དང་། དེ་ཙམ་མ་ཟད། སྙིང་རྗེ་སྐྱེད་སྲིང་སྐབས་ཀླད་པའི་རང་གཤིས་ལ་འགྱུར་ལྡོག་འགྲོ་གི་ཡོད་པ་ཡང་ཤེས་རྟོགས་ཐུབ་ཡོད། སྙིང་རྗེའི་བློར་གོམས་པ་བྱས་པ་དེས། གཞན་དོན་བསམ་པའི་ཀླད་པའི་བརྡ་ལམ་གྱི་ཆ་ཤས་ཤིག་ཡོད་པ་དེ་ཤུགས་ཆེ་རུ་གཏོང་གི་ཡོད་པ་ཞིབ་འཇུག་གི་ལམ་ནས་རྙེད་ཐུབ་ཡོད་ལ། དེ་བཞིན་སྙིང་རྗེར་བློ་སྦྱོང་བའི་ཉེར་ལེན་གྱིས་ཨ་མས་རང་གི་བུར་གཅེས་སྐྱོང་བྱེད་པའི་བློ་ལྟ་བུ། གཞན་གྱི་སྡུག་བསྔལ་དང་ལེན་གྱི་བསམ་པ་དང་ཐད་ཀར་འབྲེལ་བ་ཡོད་པའི་ཀླད་པའི་བརྡ་ལམ་གྱི་ཆ་ཤས་དེ་ཡང་ཟབ་ཏུ་གཏོང་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། འཇར་མན་དབང་རྩའི་ཚན་རིག་པ་གྲགས་ཅན་ཏཱ་ནི་ཡ་སིང་གར་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཡིན་ཡང་། བྱམས་པ་དང་བརྩེ་བ། སྙིང་རྗེའི་ཉམས་ལེན་དེ་དག་ཆོས་ལུགས་བྱེ་བྲག་པ་ཞིག་དང་མི་འབྲེལ་བར། སྤྱི་ཚོགས་དང་སྒེར་ལ་ཞི་བདེ་བསྐྲུན་པའི་དགོས་མཁོ་དང་། ཕན་ཐོགས་ཡོད་པའི་ངོ་བོའི་ཐོག་ནས་ནུབ་ཕྱོགས་ཚན་རིག་པ་དང་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མས་ཉམས་ལེན་བྱས་ཆོག་པ་དང་། བྱེད་ཐུབ་པ་ཞིག་ཡིན་པ་དར་སྤེལ་གནང་པ་དེ་ནི་ཧ་ལས་པའི་མཛད་རྗེས་ཆེན་པོ་ཞིག་ཡིན་པར་ངོས་འཛིན་གནང་གི་འདུག། You know, efforts over many, many years, this would not have happened. And now these concepts are really entering all the fields of Western society. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་ལམ་སྟོན་བྱུང་མེད་ཚེ། འདི་དག་ཡོང་མི་སྲིད་པ་ཞིག་རེད། ད་ཆ་གནད་དོན་འདི་དག་འཕྲོད་བསྟེན་སྡེ་ཚན་ནས་ཚོང་ལས་སོགས་སྤྱི་ཚོགས་ཀྱི་སྡེ་ཚན་འདྲ་མིན་ནང་ཁྱབ་བཞིན་ཡོད་ལ། དེ་བཞིན་དེ་སྔ་མེད་པའི་དྲན་པ་ཉེར་བཞག་གི་སྒོམ་གྱི་དགོས་མཁོར་དོ་སྣང་བྱེད་མཁན་རྒྱལ་ཁབ་རང་བཞིན་ཅན་ཞིག་ཆགས་ཡོད་པ་དེ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུལ་མ་མཛད་པ་ལས་བྱུང་བ་ཞིག་རེད། སེམས་དང་སྲོག་ཞིབ་འཇུག་བསྟི་གནས་ཁང་གི་ལས་དོན་དམིགས་ཡུལ་གཙོ་བོ་ཞིག་ནི། ནང་པའི་གཞུང་ནས་གསུངས་པའི་སྒོམ་སྒྲུབ་ཉམས་ལེན་གྱི་ཤེས་བྱ་དང་ནུབ་ཕྱོགས་ཚན་རིག་པའི་དབར་ཐོས་བསམ་བཙུགས་ནས། ཚོར་མྱོང་བདེ་སྡུག་གི་གནས་བབ་ལ་དཔྱད་ཞིབ་དང་། བྱམས་པ་དང་བརྩེ་བ་ལ་སོགས་པར་བློ་སྦྱོང་བའི་ཐབས་ལམ་བརྒྱུད་སྤེལ་བྱས་པ་བརྒྱུད། འགྲོ་བ་མི་ཡི་སྤྱི་ཚོགས་ལ་ཕན་བདེ་བསྐྲུན་པ་བྱ་རྒྱུ་དེ་ཡིན་པ་ལྟར། ད་ཆ་ཁ་ཕྱོགས་དེའི་ཕྱོགས་སུ་བསྐྱོད་མཁན་ནུབ་ཕྱོགས་ཚན་རིག་པ་མི་ཐོག་གསུམ་ཙམ་གསོ་སྐྱོང་ཐུབ་པ་བྱུང་ཡོད་འདུག། Through His Holiness, we brought compassion into science. That was unheard of before we started. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུལ་མ་གནང་བ་བརྒྱུད། ང་ཚོས་བྱམས་སྙིང་རྗེའི་སྐོར་འདི་ཚན་རིག་པའི་ཞིབ་འཇུག་ནང་བཅུག་ཐུབ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ལས་དོན་འདི་དབུ་འཛུགས་མ་ཞུ་གོང་། དེའི་སྐོར་ཐོས་མྱོང་མེད་པས། ཚན་རིག་པ་དང་ཞིབ་འཇུག་པ་ཚོར་བྱམས་སྙིང་རྗེའི་བློ་ཤུགས་ཆེ་ཙམ་ཡོང་ཐུབ་པ་ཞིག་གཅིག་པུ་མ་ཡིན་པར། ང་ཚོས་བྱམས་སྙིང་རྗེའི་གནས་ལུགས་ལ་ཞིབ་འཇུག་བྱེད་མཁན་ཚན་རིག་པ་དང་། ཤེས་ཡོན་ཅན། དེ་བཞིན་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་འབད་བརྩོན་བྱེད་མཁན་གྱི་མི་ཐོག་གསུམ་ཙམ་གསོ་སྐྱོང་ཐུབ་པ་བྱུང་ཡོད། དཔེར་ན། ཤེས་ཡོན་སློབ་གསོ་དང་འགོ་ཁྲིད་གསོ་སྐྱོང་སོགས་ཁྱབ་ཁོངས་མི་འདྲ་བ་སྣ་ཚོགས་ནང་བྱམས་སྙིང་རྗེའི་སྒོམ་སྒྲུབ་ལ་ཞིབ་འཇུག་བྱས་པ་བརྒྱུད། འཛམ་གླིང་ཐོག་གྲུབ་དོན་སྟོན་བཞིན་ཡོད། སུ་སན་བོའར་ཝུ་ལགས་ནི་སེམས་དང་སྲོག་ཞིབ་འཇུག་ལྟེ་གནས་ཁང་གི་གཙོ་འཛིན་ཡིན་ཞིང་། ཁོང་ནི་ཨ་མི་རི་ཀའི་ཝར་ཇི་ནི་ཡ་སློབ་ཆེན་དང་ཧར་ཝརཌ་སྨན་གྱི་སློབ་གྲྭ་ཆེན་མོ། མེ་ས་ཆུ་སེ་ཊི་སློབ་ཆེན་བཅས་སུ་སློབ་དཔོན་གྱི་ཐུགས་འགན་བཞེས་ཡོད་ལ། 2013ལོར་རོ་བར་ཊི་ཝུཌ་ཇོན་སོན་དགེ་རྩ་ཁང་གི་སྨན་ཞབས་པའི་ཉམས་ཞིབ་པ་མཁས་པ་རྩེ་ཕུད་20འི་ཁོངས་སུ་མཚན་འདོན་ཞུས་པ་ཡང་བྱུང་ཡོད། ཁོང་ནི་ནུབ་ཕྱོགས་སུ་དྲན་པ་ཉེར་བཞག་གི་སྒོམ་སྒྲུབ་ཐོག་ལ་དམིགས་བསལ་ཉམས་ཞིབ་ཀྱིས་ནང་པའི་སྒོམ་སྒྲུབ་ཐོག་ལ་ངོས་འཛིན་འཕེར་བའི་རྩ་བ་འཛུགས་མཁན་གྱི་ཚན་རིག་པའི་གྲས་ཤིག་ཡིན་པ་རེད། དབང་རྩའི་ཚན་རིག་པ་གྲགས་ཅན་ཏཱ་ནི་ཡ་སིང་གར་ལགས་ཀྱིས་ དེ་སྔོན་ཟླ་བ་དགུ་ཙམ་རིང་བྱམས་བརྩེའི་སྒོམ་སྒྲུབ་ཐོག་ཞིབ་འཇུག་རྒྱ་ཆེ་ཞིག་གནང་འདུག་ཅིང་། དེ་ཡང་དེང་དུས་དབང་རྩའམ་ཀླད་པར་བརྟག་དཔྱད་བྱེད་པའི་འཕྲུལ་རིག་ཚད་ལྡན་བེད་སྤྱོད་བྱས་པ་བརྒྱུད་གྲུབ་དོན་རྙེད་སོན་བྱུང་བར་གཞིགས་ན། སྔོན་ཆད་ཚན་རིག་པ་ཚོས་བྱམས་བརྩེ་ལ་སོགས་པའི་ནང་གི་ཡོན་ཏན་དེ་དག་ཐོག་མར་སྐྱེས་སྐབས་ནས་ཡོད་ན་མ་གཏོགས། དེ་དག་གསར་དུ་སྐྱེད་སྲིང་ཐུབ་པའི་ཡོན་ཏན་ཡིན་པར་ངོས་འཛིན་བྱས་པ་དེ་བདེན་པ་མ་ཡིན་པ་དང་། ཡོན་ཏན་དེ་དག་ཤེས་བྱའི་རྣམ་གྲངས་གཞན་ལྟར་སྐྱེད་སྲིང་བྱེད་ཐུབ་ཀྱི་ཡོད་པ་ཤེས་རྟོགས་བྱུང་བ། ཡང་བྱམས་བརྩེའི་སྒོམ་སྒྲུབ་ཀྱི་ནུས་པས་སེམས་ནད་ཇི་སྙེད་ཅིག་ཉུང་དུ་གཏོང་ཐུབ་པ་ཡིན་པ། ཐ་ན་ནད་སྔོན་འགོག་གི་ནུས་པ་གོང་འཕེལ་གཏོང་རྒྱུར་ཕན་ཐོགས་ཡོད་པ་ཤེས་རྟོགས་ཐུབ་ཡོད་པ་འགྲེལ་བརྗོད་གནང་ཞིང་། འདི་དག་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལས་བྱུང་བ་ཉག་གཅིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ད་ཆ་ཚན་རིག་པས་སྒོམ་སྒྲུབ་སྤྱི་དང་ལྷག་པར་དུ་བྱམས་བརྩེའི་སྒོམ་སྒྲུབ་ཐོག་ཞིབ་འཇུག་བྱས་པའི་གྲུབ་དོན་དེ་དག་གིས་འགྲོ་བ་མིར་ཕན་ཐོགས་ཆེན་པོ་ཡོད་པའི་ངེས་ཤེས་རྙེད་སྟབས། ཆོས་ལུགས་དང་མ་འབྲེལ་བའི་རང་བཞིན་གྱི་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་འཆར་སྐུལ་མ་བྱུང་དོན་ལྟར། ཕྲུ་གུ་ཆུང་ཆུང་གི་གནས་སྐབས་ནས་བྱམས་བརྩེའི་གནས་ལུགས་ཤེས་ཡོན་གྱི་ལམ་ནས་གོ་བརྡ་སྤྲོད་པའི་ལས་འགུལ་གཞི་རྒྱ་ཆེ་བ་ཞིག་ལག་བསྟར་ཡང་བྱེད་མུས་ཡིན་འདུག། His Holiness urged us to do is to focus on education, that we ཆུང་བྱིས་པའི་དུས་ནས་བཟང་པོའི་ཡོན་ཏན་དེ་དག་སྐྱེད་སྲིང་གི་སློབ་གསོ་སྤྲད་དེ། མ་འོངས་པའི་མི་རབས་རྗེས་མ་ཚོ་ཁྱད་ཆོས་འདི་དག་ལྡན་པ་ཞིག་བཟོ་ཐབས་ཤེས་ཡོན་གྱི་ལམ་ནས་དམིགས་བཀར་འབད་བརྩོན་དགོས་པ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནན་ཏན་གྱིས་ང་ཚོར་སྐུལ་མ་མཛད་པའི་ཉེར་ལེན་གྱིས། ང་ཚོས་ཀྱང་གཞན་ཕན་གྱི་བསླབ་གཞི་ཟེར་བ་ཞིག་གཏན་འབེབས་བྱས་ཐུབ་ཡོད། བསླབ་གཞི་དེ་གཙོ་བོ་གཞི་རིམ་སློབ་གྲྭར་མ་འཁྱོག་གོང་སྔོན་འགྲོའི་སློབ་གྲྭར་འགྲོ་མཁན་གྱི་བྱིས་པ་ལོ་4ནས་5བར་དམིགས་པ་ཞིག་རེད། ང་ཚོས་བསླབ་གཞི་འདིའི་ཕན་ནུས་ཚད་མཐོའི་ཚན་རིག་གིས་བརྟག་དཔྱད་བྱས་པའི་ཐོག་ནས་ཞིབ་འཇུག་ནན་པོ་བྱས་ཡོད་ལ། གྲུབ་དོན་དེ་དག་ཚན་རིག་པའི་དཔྱད་ཞིབ་དུས་དེབ་ཁག་གི་ནང་པར་སྐྲུན་བྱས་ཡོད། ང་ཚོས་བསླབ་གཞི་འདིས་བྱིས་པ་ཚོར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ཤེས་རྟོགས་ཐུབ་པ་དཔེར་ན། བསླབ་གཞི་སློབ་ཁྲིད་བྱ་ཡུལ་གྱི་སློབ་ཕྲུག་དེ་དག་གིས་སོ་སོའི་སློབ་གྲོགས་ཚོར་ཕན་ཚུན་མཉམ་སྤྱོད་དང་མཉམ་འབྲེལ། གཞན་ལ་གཏོང་ཕོད་ཀྱི་བསམ་པའི་ནུས་པ་རྒྱ་སྐྱེད་འགྲོ་གི་ཡོད་པ་གསལ་སྟོན་ཐུབ་ཡོད་པ་མ་ཟད། ཕྲུ་གུ་དེ་དག་གི་ཤེས་ཚད་ཀྱི་ནུས་པ་ཡང་གོང་འཕེལ་འགྲོ་གི་ཡོད་པ་བཏོན་ཡོད། གཞན་ཕན་གྱི་བསླབ་གཞི་དེ་དྲ་ཐོག་རིན་མེད་ཐོག་ཕབ་བཤུས་ཐུབ་ལ། ད་ཆ་འཛམ་གླིང་ནང་སློབ་གྲྭ་30000ཙམ་གྱི་ནང་བསླབ་གཞི་དེ་སློབ་ཁྲིད་བྱེད་ཀྱི་ཡོད་པ་རེད། འདི་ནི་ཐད་ཀར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལས་བྱུང་བ་ཞིག་ཡིན། ཚན་རིག་པ་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བགྲོ་གླེང་ཞུས་པའི་སྐབས། ༸གོང་ས་མཆོག་གི་དགོངས་པའི་རྣམ་དཔྱོད་དང་ལྷག་པར་དུ་རང་གི་ལྟ་གྲུབ་མཐར་སོན་དང་གཞན་གྱི་ལྟ་གྲུབ་རིན་ཐང་མེད་པ་ལྟ་བུར་གཟིགས་པ་མ་ཡིན་པར། ལྟ་གྲུབ་མི་འདྲ་བ་གཉིས་ཀའི་རིན་ཐང་ལ་རྐང་གིས་གཟིགས་ནས་དེ་གཉིས་དབར་གྱི་མཐུན་པའི་ཆ་དེ་དག་གི་ཐོག་མཉམ་འབྲེལ་བྱེད་དགོས་པའི་དགོངས་ཚུལ་ལ་ཡིད་སྨོན་འཕྲོག་གི་ཡོད་འདུག་པ་མ་ཟད། དགོངས་པ་དེའི་ཐོག་ནས་ལྟ་གྲུབ་མི་འདྲ་བ་གཉིས་དབར་གྱི་མཐུན་པའི་ཆ་གོང་འཕེལ་ཐོག་ཕན་ཚུན་གུས་བརྩིའི་ལམ་ནས་བགྲོ་གླེང་དང་བསམ་ཚུལ་བརྗེ་ལེན་གྱི་ཁོར་ཡུག་དམིགས་བསལ་བ་ཞིག་བསྐྲུན་གནང་མཛད་ཀྱི་ཡོད་པར་ངོས་འཛིན་ཞུ་གི་འདུག། He also has all these other capacities, so he's a very curious scientist, and I was again and again ཁོང་ལ་ཁྱད་ཆོས་གཞན་མང་པོ་ཡོད་ཅིང་མཁྱེན་འདོད་ཆེན་པོ་ཡོད་པའི་ཚན་རིག་པ་ཞིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བཞུགས་སྒར་རྡ་རམ་ས་ལར་བགྲོ་གླེང་ཞུས་པའི་སྐབས་ཁོང་གིས་བཀའ་འདྲི་གནང་བ་ཁག་ཇི་ཙམ་གྱི་གཏིང་ཟབ་པོ་ཡིན་པ་དང་། ཁོང་ནུབ་ཕྱོགས་པའི་ཚན་རིག་པ་ཞིག་མ་ཡིན་ལ། ནུབ་ཕྱོགས་པའི་ཚན་རིག་གི་ལམ་བུའི་ཐོག་སློབ་སྦྱོང་གནང་མེད་ན་ཡང་། ཁོང་ནི་ཐུགས་རིག་ཤིན་ཏུ་བཀྲ་ལ། རྒྱུ་མཚན་ལྡན་པའི་དགོངས་པ་བཞེས་ཚུལ་ནི་ནུབ་ཕྱོགས་ཚན་རིག་པའི་བསམ་བློ་གཏོང་སྟངས་དང་ཧ་ཅང་འདྲ་མཚུངས་ཡོད་པ་དེར་ངོས་རང་ཡང་ནས་ཡང་དུ་ཧང་སང་དགོས་པ་ལན་མང་བྱུང་། དེར་བརྟེན་ཁོང་དང་ལྷན་གྱི་བགྲོ་གླེང་དེ་དག་གཏིང་ཟབ་པོ་ཞིག་ཡོང་གི་ཡོད་པ་མ་ཟད། ཁོང་གིས་ང་ཚོར་བཀའ་འདྲི་གནང་པ་དེ་དག་ང་ཚོ་རང་ཉིད་ལ་གདོང་ལེན་གྱི་རང་བཞིན་ལྟ་བུ་ཆགས་ནས། ཞིབ་འཇུག་གི་གཞི་ཡུལ་གསར་པ་འཚོལ་དགོས་པ་དང་། ཡོད་བཞིན་པའི་ཞིབ་འཇུག་གི་ལས་དོན་ཚགས་ཚུད་དུ་གཏོང་དགོས་པ་སོགས་ཀྱི་ཕན་ཐོགས་ཡོང་གི་ཡོད། I mean, he's a visionary. ཁོང་ནི་ཕུགས་རྒྱང་ཧ་ཅང་རིང་པོ་གཟིགས་ཐུབ་མཁན་ཞིག་དང་། མཁྱེན་པའི་བདག་ཉིད་ཀྱི་རླབས་ཆེན་སྐྱེས་བུ་ཞིག་རེད། ལྷག་པར་དུ་ཁོང་གིས་མི་མཐོ་དམན་དྲག་ཞན་གང་འདྲ་ཞིག་ཡིན་ན་ཡང་ཀུན་ལ་སྙོམས་ཤིང་ཐུགས་ཉེ་རིང་མེད་པར་གཟིགས་སྐྱོང་མཛད་པ་དེའི་ཐོག་ནས་འགྲོ་བ་མིའི་རྒྱུད་ཀྱི་རང་བཞིན་ངོ་མ་དེར་རེག་པར་མཛད་པའི་ནུས་པ་ཁྱད་པར་ཅན་ཞིག་ཡོད་པ་འདི་ནི། ངས་ད་བར་འཛམ་གླིང་འདིའི་ནང་མི་མཆོག་དམན་མང་དག་ཅིག་དང་ཐུག་འཕྲད་བྱུང་སྐབས་སུ་ལ་ཡང་དེའི་ཆ་ཙམ་ཡང་མཐོང་མ་མྱོང་བས། འདི་ནི་ཁོང་གི་མཚུངས་ཟླ་བྲལ་བའི་ཁྱད་ཆོས་ཤིག་རེད། མི་འགའ་ཤས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་ཙམ་གྱི་ཡིད་སྨོན་མི་ཞུ་མཁན་དང་། ཁོང་གི་རིན་ཐང་ངོ་མ་འཇལ་མ་ཐུབ་མཁན་གྱི་ཁེངས་དྲེགས་ཆེ་བའི་མི་རེ་ཟུང་ངས་ངོ་ཤེས་ཀྱི་ཡོད། འོན་ཀྱང་མི་སུ་འདྲ་ཞིག་ཡིན་རུང་༸གོང་ས་མཆོག་མཇལ་བའི་རྗེས་སྐར་མ་ཁ་ཤས་ནང་མི་དེ་ཚོའི་རྣམ་འགྱུར་ཆ་ཚང་འགྱུར་ནས། ཕྲུ་གུ་ཆུང་ཆུང་ཞིག་ཧ་ཅང་དགའ་པོ་བྱུང་བའི་རྣམ་འགྱུར་དང་གཅིག་མཚུངས་ཆགས་ཀྱི་ཡོད་པ། ངས་དངོས་སུ་མཐོང་མྱོང་ཡོད་པའི་དངོས་ཡོད་གནས་ཚུལ་ཞིག་ཡིན། དེ་བཞིན་ཁོང་གིས་གཞན་གྱི་སྡུག་བསྔལ་མཁྱེན་ཚོར་ཐུབ་གནང་བ་དང་། སྡུག་བསྔལ་གྱིས་མནར་བའི་མི་ལ་བློ་སྟོབས་གནང་ཐུབ་པའི་ནུས་པ་དམིགས་བསལ་དེ་འདྲ་ཧ་ཅང་མང་པོ་ཡོད་མཁན་ཞིག་རེད། I think that His Holiness the Dalai Lama is a very precious being. གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་ཤིན་ཏུ་རྩ་བ་ཆེ་བའི་སྐྱེས་བུ་དམ་པ་ཞིག་ཡིན་པར་བསམ་གྱི་ཡོད་ལ། ཁོང་གི་ཕུགས་རྒྱང་གི་དགོངས་པ་དང་དབུ་ཁྲིད་ཀྱི་ནུས་པའི་རང་བཞིན་ནི་མཚུངས་ཟླ་བྲལ་བ་ཞིག་རེད། ངས་འཛམ་གླིང་འདིའི་ནང་ཁོང་ལྟ་བུའི་ཕུགས་རྒྱང་རིང་པོའི་དགོངས་པ་ཡོད་མཁན་དང་། མི་ཧ་ཅང་གི་མང་པོ་ཞིག་ལ་བློ་སྤོབས་སྦྱིན་ནུས་པའི་ནུས་པ་གཅིག་མཚུངས་ཡོད་པ་སུ་ཞིག་ཀྱང་ཡོད་རེད་བསམ་གྱི་མེད། ངོས་རང་སྒེར་ལ་ཆ་བཞག་ན། གོང་ས་མཆོག་གི་སྐུ་མདུན་ནས་ཤེས་ཡོན་ལེགས་སྐྱེས་འདི་ཙམ་ཐོབ་པ་དང་། གོང་ས་མཆོག་གི་ཤུགས་རྐྱེན་འདི་ཙམ་བྱུང་བར་ཧ་ཅང་གི་སྐལ་པ་བཟང་པོ་ཡིན་བསམ་གྱི་ཡོད། གོང་ས་མཆོག་གི་སྐུ་ངོས་ནས་འཛམ་གླིང་ལ་ད་དུང་ཡང་ལེགས་སྐྱེས་གནང་རྒྱུ་ཧ་ཅང་མང་པོ་ཡོད་པར་མཐའ་གཅིག་ཏུ་ཡིད་ཆེས་ཞུ་གི་ཡོད། ལེ་ཚན་འདིའི་ནང་བཅར་འདྲི་ཞུ་ཡུལ་གྱི་ཚན་རིག་པ་འདི་དག་ནི་སོ་སོའི་གཞིས་ཡུལ་གྱི་ཐོག་གཟེངས་སུ་ཐོན་ཞིང་གུས་བརྩི་ཆེ་མཐོང་ལྡན་པ་ཤུགས་རྐྱེན་ལྡན་པ་ཤ་སྟག་ཡིན་ལ། ཡུན་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབྱིན་སྐད་གསུང་སྒྱུར་ཞབས་ཞུ་བ་དང་སེམས་དང་སྲོག་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། འདི་དག་ནི་ཚན་རིག་པ་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཆེ་མཐོང་ཇི་ཙམ་ཞུ་གི་ཡོད་པའི་མཚོན་དོན་ཙམ་ཡིན་པ་ལས། བློ་གཟུ་བོར་གནས་པའི་གཞིས་ཡུལ་མི་འདྲ་བའི་ཚན་རིག་པ་ཧ་ཅང་མང་པོས་གོང་ས་མཆོག་ལ་ངོས་འཛིན་ཞུ་ཕྱོགས་གཅིག་པ་ཡིན་པ་གསལ་བཤད་གནང་བ་དང་། ཁོང་གིས་བོད་མི་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཁག་མཁྱེན་ཆུབ་དགོས་པའི་སྐུལ་མ་གནང་ཡོད་པ་རེད། འཛམ་བུ་གླིང་གི་གནས་སྟངས་འགྲོ་གོ་ཚོད་མཁན་དང་། ཨ་ནི་འཛམ་བུ་གླིང་གི་བདེ་དོན་ཐོག་ལ་ཡ་སེམས་ཁུར་ཡོད་མཁན་གྱི་མི་ཚོ་དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྩི་བཀུར་ཞུ་སྟངས་དེ་བསམ་གྱིས་མི་ཁྱབ་པ་རེད། ད་དེ་ང་ཚོ་སྐབས་འགའ་ཤས་ལ་ང་རང་ཚོ་བོད་པ་ཚོས་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་རེད་སྐྱབས་སུ་མཆི། སྤྱན་རས་གཟིགས་སྐྱབས་སུ་མཆི་ཞེས་བྱས་ཆོས་ཕྱོགས་རྐྱང་རྐྱང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཛད་པ་མཇལ་བ་མ་གཏོགས། འཛམ་གླིང་སྤྱིའི་ཐོག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་མཛད་རྗེས་ག་འདྲས་གནང་བཞག་ཡོད་མ་ཡོད་དེ་ང་ཚོ་མང་པོ་ཅིག་ཡང་ཅིག་མ་ཤེས་པ་བསྡད་བསྡད་ཀྱི་འདུག་བ། དེ་ཚོ་ཡང་ཏོག་ཙམ་ང་རང་ཚོ་བོད་པའི་ངོས་ནས་ཏོག་ཙམ་རྗེས་ལུས་ཀྱི་རྣམ་པ་རེ་ཆགས་ཀྱི་ཡོད་རེད་ལགས། དམིགས་བསལ་འཆད་ཁྲིད་ཀྱི་ལེ་ཚན་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱི་གཟིགས་རྟོག་འོག་བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་བཅས་ང་ཚོ་ཐུན་མོང་གིས་སྙན་སྒྲོན་ཞུས་པ་ཡིན།